ཨོ་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡང་བསྐྱར་ངའི་བརྙན་ཐུང་གཟིགས་ག་ཕེབས་པ་ཐུགས་རྗེ་ཆེ། རྣམ་པ་ཚོ་ནི་ང་ད་ལྟ་མཐོ་སློབ་ནས་སླེབས་ཚར་ཟིན། དེ་རིང་ངེད་ཀྱི་ད་བརྗོད་གཞི་རུ་འབྱོར་བ་བརྙན་ཐུང་གི་བརྗོད་གཞི་དེ་ག་རེ་ག་ཆགས་ཀྱི་འདུག་ལབ་པ་ཡིན་ན། དེ་སྔོན་རྒྱ་གར་གྱི་གྲོས་ཚོགས་ནང་ལ་ཡ་ཨ་ནི་རྒྱ་གར་གྱི་ནང་སྲིད་བཀའ་བློན་ཨ་མིད་ཤ་ཁོ་རང་གིས་ཨ་ནི་ཅིག་གྲོས་ཚོགས་ནང་ལ་ཡ་ཁྲིམས་འཆར་གསར་བ་དེ་འདྲ་མང་པོ་འཁྱེར་སླེབས་ཡོད་རེད། དེ་ཡིན་དུས་ཙམ་པ་ཁྲིམས་འཆར་གསར་བ་འདི་ནང་ལ་ཨ་ནི་ཅིག་ག་ཚོད་རེད་ཡག་པའི་ཆ་དང་ད་ནང་བཞིན་ཨ་ནི་ཅིག་མི་མང་གིས་ཨ་ནི་ཅིག་སེམས་འཚབ་བྱེད་དགོས་ཡ་གི་ཡང་ཁྲིམས་འཆར་དེ་འདྲ་གསར་བ་དེ་འདྲ་འཁྱེར་སླེབས་འདུག་ནང་སྲིད་བཀའ་བློན་ཨ་མིད་ཤ་ཁོ་རང་གིས་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཚོད་རེད་ཁྲིམས་འཆར་དེ་ཚོ་འགྲེལ་བཤད་རྒྱག་པའི་སྐབས་སུ་ཡ་ཁོ་རང་གིས་ཨ་ནི་ག་རེ་གསུངས་འདུག་ལབ་པ་ཡིན་ན། ཨ་ནི་སྔ་མ་རྒྱ་གར་གྱི་ཨ་ནི་ཅིག་ཁྲིམས་དེ་ཚོ་ཨ་ནི་དབྱིན་ཇི་གི་ཨ་ནི་ཅིག་ག་ཚོད་རེད་མངའ་འོག་ཡོད་དུས་ཙམ་པ་བཟོ་རྒྱུ་ཅིག་རེད། དེ་ཡིན་དུས་ཙམ་ཁྲིམས་ཡིག་དེ་ཚོ་ཨ་ནི་ཅིག་ག་ཚོད་རེད་ཅིག་རྒྱ་གར་གྱི་མི་མང་དང་ཨ་ནི་རན་པོ་མི་འདུག་ར། དེ་ཚོ་ཨ་ནི་དབྱིན་ཇི་གི་ཨ་ནི་མངའ་འོག་ལ་ཡོད་དུས་ཙམ་པ་ཡ་ཨ་ནི་བཟོས་བཞག་རྒྱུ་དེ་ཡིན་དུས་ཙམ་པ་ཡ་ད་ལྟ་བསྐྱར་ཞིབ་བྱེད་དགོས་འདུག་ལབ་ནས་ཁོ་རང་གིས་ཨ་ནི་ཅིག་ཁྲིམས་འཆར་དེ་འདྲ་གསར་བ་མང་པོ་ཅིག་ཨ་ནི་ཅིག་གྲོས་ཚོགས་ནང་ལ་ཁོ་རང་གིས་འཁྱེར་སླེབས་ཡོད་རེད། ཨ་ནི་ཁོ་རང་གིས་ཨ་ནི་ཅིག་ག་ཚོད་རེད་ད་ལྟ་ཁྲིམས་འཆར་དེ་འདྲ་གསར་བ་མང་པོ་ཅིག་འཁྱེར་སླེབས་ཡོད་རེད་བ། དེ་ཚོ་ཨ་ནི་ཅིག་ག་ཚོད་རེད་ཁོ་རང་གིས་འགྲེལ་བརྗོད་བྱས་ཡ་ལ་ཡ་ཨ་ནི་ཅིག་འདི་རྒྱ་གར་གྱི་མི་མང་ལ་ཡ་ཨ་ནི་ཁྲིམས་འཆར་དེ་ཚོ་ཨ་ནི་རན་པོ་ཡོད་བ་དང་ཨ་ནི་ཡག་པོ་ཡོད་བ་དེ་འདྲ་ཁོ་རང་གིས་འགྲེལ་བརྗོད་བྱས་འདུག་ཡིན་པ་ཡིན་ན་ལས་ཨ་ནི་ཅིག་ག་ཚོད་རེད་ཁྲིམས་ཀྱི་ཡང་ཅིག་མཁས་པ་དེ་འདྲ་ཅིག་ཁྲིམས་རྩོད་པ་དེ་འདྲ་རྙིང་པ་དེ་འདྲ་གིས་ཡང་ཁོ་རང་ཚོ་གིས་ག་རེ་ཞུས་འདུག་ལབ་པ་ཡིན་ན། འདི་ཨ་ནི་ཅིག་ག་ཚོད་ཁྲིམས་འཆར་གསར་བ་དེ་ཚོ་ཨ་ནི་མི་མང་ནང་ལ་ཨ་ནི་ཅིག་སེམས་འཚབ་བྱེད་དགོས་ཡ་དང་ཞེད་སྣང་བྱེད་དགོས་ཡ་གི་ཨ་ནི་དེ་འདྲ་གི་ཁྲིམས་འཆར་དེ་འདྲ་མང་པོ་འདུག་དེ་འདྲ་གསུངས་ཤག་ད་སྤྱིར་བཏང་ཨ་ནི་ཅིག་ག་ཚོད་རེད་རྒྱ་གར་གྱི་ཁྲིམས་ཡོད་རེད་བ། དེ་སྡེ་ཚན་ཆེ་ཁག་གསུམ་འདྲ་བོ་ཅིག་ལ་དབྱེ་བ་ཕྱེ་ཡོད་རེད། ད་དང་པོ་དེ་ཨ་ནི་IPC་བྱས། Indian Penal Code་བྱས། གཉིས་པ་དེ་CRPC། Criminal Procedural Code་བྱས། ཨ་ནི་གསུམ་པ་དེ་IAA། Indian Evidence Act་ལབ་ནས་ད་ཁོང་ཚོ་གིས་ད་དབྱེ་བ་གསུམ་དེ་འདྲ་ཅིག་ཕྱེ་བསྡད་ཡོད་རེད། ད་IPC་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་འདི་ནང་ལོགས་ལ་ཨ་ནི་ག་རེ་འཁོད་ཡོད་ལབ་པ་ཡིན་ན། ཨ་ནི་ཅིག་ནག་ཉེས་ཀྱི་མིང་དཔེར་ན་ཆ་བཞག་ན་Section་302 IPC། དོན་ཚན་302་IPC་རེད་བ། IPC་གི་དོན་ཚན་302་འདི་ནང་ལོགས་ལ་ག་རེ་འཁོད་ཡོད་ལབ་པ་ཡིན་ན། ཨ་ནི་murder་རེད་བ། སྲོག་བཅད་པ་ལབ་ན་ག་འདྲ་འདྲ་བོ་ཅིག་ཡིན་མིན་རེད་བ། སྲོག་བཅད་པའི་གི་ད་འགྲེལ་བརྗོད་རེད་བ། སྲོག་བཅད་པ་ལབ་ན་ག་འདྲ་ཅིག་ལ་གོ་གི་ཡོད་མེད་འདི་གི་ད་ཁོ་རང་ཚོ་གིས་འགྲེལ་བརྗོད་དེ་འདྲ་བྱས་ཡོད་རེད། ད་ནང་བཞིན་ཨ་ནི་IPC་ནང་ལོགས་ལ་ཡ་ཨ་ནི་Section་307་རེད་བ། ཨ་ནི་དོན་ཚན་307་IPC། IPC་གི་དོན་ཚན་307་འདི་ཨ་ནི་ཅིག་attempt to murder། དཔེར་ན་ཅིག་ག་ཚོད་མི་གཅིག་གིས་ཨ་ནི་མི་གཞན་པ་ཅིག་བསད་ཡ་གི་ཐབས་ཤེས་བྱས་པ་ཡིན་ན་ཨ་ནི་ཁོ་རང་ཅིག་ལམ་ལྷོང་མ་བྱུང་བ་བྱས་རེད་བ། ད་སྟབས་ཡག་ག་ལབ་ན་འགྲིག་གི་འདུག་རེད་བ། སྟབས་ཡག་ག་ཅིག་ལ་ཨ་ནི་ལམ་ལྷོང་མ་བྱུང་བ་ཡིན་ན་ཨ་ནི་ཁོ་རང་ཅིག་ག་ཚོད་རེད། ཅིག་ཉེས་པ་དེ་ཨ་ནི་དེ་སྲོག་བཅད་པ་ལས་ཉེས་པ་ཆུང་བ་ཡོད་རེད་བ། ཡིན་པ་ཡིན་ན་ཁོ་རང་གིས་ཨ་ནི་attempt to murder། གསོད་ཡ་གི་ཐབས་ཤེས་བྱས་པ་དེ་ལ་ཨ་ནི་ཡང་Section་307་རེད་བ། དེའི་ནང་ལོགས་ལ་ཨ་ནི་ཅིག་ཁོ་རང་གི་ཉེས་པ་ག་རེ་ཡོད་མེད་དེ་འཁོད་བསྡད་ཡོད་རེད། ད་ནང་བཞིན་CRPC་འདྲ་བོ་ཆ་བཞག་པ་ཡིན་ན་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་ནག་ཅན་དང་འབྲེལ་བ་ཡོད་རྒྱུ་རེད་བ། མི་གསོད་ཁྲག་སྦྱོར་དང་དེ་འདྲ་དང་འབྲེལ་བ་ཡོད་རྒྱུ་གི་ཨ་ནི་ཅིག་ཁྲིམས་ཡིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་IAA་ལབ་དུས་Indian Evidence Act། ད་དེ་ག་འདྲ་ཆ་བཞག་པ་ལབ་ན་ཨ་ནི་ང་ཚོ་གི་དཔང་རྟགས་དང་དེ་འདྲའི་འབྲེལ་བ་ཆགས་བསྡད་ཡོད་རེད། ད་དཔེར་ན་ཆ་བཞག་ན་ཅིག་ག་ཚོད་རེད། Biological evidence། Biological evidence་ལབ་དུས་ཙམ་པ་སྐྱེ་དངོས་དང་འབྲེལ་བ་ཡོད་རྒྱུ་གི་ཨ་ནི་ཅིག་དཔང་རྟགས་དེ་འདྲ། དཔེར་ན་ཆ་བཞག་ན་ང་ཚོ་གི་ཁྲག་ཡོད་རེད་བ། ཁྲག་ལ་བརྟེན་ནས་ང་ཚོ་གི་ཡང་ཅིག་ནག་ཅན་རྩད་གཅོད་བྱེད་ཐུབ་རེད་བ། དཔེར་ན་DNA་ད་ལྟ་རིགས་རྫས་དེ་འདྲ་ཁྲག་ནས་རིགས་རྫས་འཐེན་དེ་འདྲ་བྱས་ཡོད་རེད་བ། ད་ནང་བཞིན་ང་ཚོ་གི་ཨ་ནི་semen། Semen་ལབ་ནི་ད་ཕོ་གི་ད་ཅིག་ག་ཚོད་རེད་ཕོ་མཚན་གྱི་ཁུ་བ་ལབ་ན་འགྲིག་གི་འདུག་འདི་ལ་ལྟ་ནས་ང་ཚོ་གི་ཡང་ཅིག་ནག་ཅན་དེ་འདྲ་དཔེ་ཅིག་ག་ཚོད་བཙན་གཡེམ་དང་དེ་འདྲ་སྒང་ལ་ཞིབ་འཇུག་བྱས་ཡོད་རེད་བ། ད་ནང་བཞིན་ང་ཚོ་གི་saliva། Saliva་ལབ་དུས་ཙམ་པ་ང་ཚོ་གི་ཨ་ནི་ཆུ་མ་རེད་བ། ཆུ་མ་དཔེར་ན་བཞག་ན་ད་ང་ཚོས་འདི་ཕོ་བ་འདི་ཡོད་པ་ཡིན་ན་ཕོ་བ་འདི་ལ་ངེད་ཀྱིས་འདུག་ཅིག་ག་ཚོད་རེད་ད་ཇ་འདྲ་བོ་ཡིན་ན་ཆུ་ཡིན་ན་ཅིག་བཏུང་བྱས་ཏེ་ཕ་གིར་བཞག་བཞག་པ་ཡིན་ན་ཨ་ནི་དེ་ལ་ཡང་ཞིབ་འཇུག་བྱས་ནས་ཨ་ནི་དེ་ནས་ཅིག་ག་ཚོད་རེད་ད་ཆུ་མ་དེ་ནས་ཨ་ནི་ང་ཚོ་གི་ད་DNA extract། ང་ཚོ་གི་རིགས་རྫས་དེ་ཨ་ནི་འཐེན་སྦྱོར་བྱས་ནས་ཨ་ནི་དེ་ལ་ཡང་ཨ་ནི་ཅིག་ག་ཚོད་རེད་ད་ནག་ཅན་རྩད་གཅོད་བྱེད་ཡ་གི་དེ་འདྲའི་གི་རིམ་པ་ཅིག་ཡོད་རེད། ནང་བཞིན་ང་ཚོ་གི་digital evidence་ལབ་ནས་ཨ་ནི་ཅིག་ག་ཚོད་རེད་འཕྲུལ་ཆས་དང་འབྲེལ་བ་ཡོད་རྒྱུ་གི་དེ་འདྲའི་གི་དཔང་རྟགས། དཔེར་ན་བཞག་ན་གློག་ཀླད་འདྲ་བོ་ཆ་བཞག་པ་ན་དཔང་རྟགས་ཅིག་ཆགས་བསྡད་ཡོད་རེད་བ། ད་ནང་བཞིན་ཁ་པར་ཡིན་ན་ཡང་དཔང་རྟགས་ཆགས་བསྡད་ཡོད་རེད་བ། འདི་ཚོ་ལ་ཞིབ་འཇུག་བྱས་བྱས་དཔེར་ན་ཁ་པར་འདྲ་བོ་ཅིག་རག་པ་ཡིན་ན་ཁ་པར་འདི་ནང་ལོགས་ལ་ཡ་ཨ་ནི་མི་འདི་གིས་མཐའ་མ་ཁ་པར་སུ་ལ་བཏང་ཤག་ཨ་ནི་ཆུ་ཚོད་འདི་དང་འདི་བར་ལ་ཁོ་རང་སྐད་ཆ་སུ་དང་མཉམ་དུ་བཤད་ཤག་ད་ནང་བཞིན་ཁོ་རང་གི་དྲ་ཐོག་ནས་ག་རེ་ངོ་ཤག་དེ་འདྲའི་གི་ཨ་ནི་ཅིག་ག་ཚོད་རེད་དེ་ཚོ་གནས་ཚུལ་ཆུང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 ་དེ་ཚོ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ད་མདོར་ན་digital evidence། ད་ནང་བཞིན་biological evidence། Trace evidence། Physical evidence་ལབ་ནས་ད་དཔང་རྟགས་ཀྱི་ད་དབྱེ་བ་འདྲ་བོ་དེ་འདྲ་མང་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་IAA། Indian Evidence Act་དེའི་ནང་ལོགས་ལ་ཡ་དཔང་རྟགས་དེ་ཚོ་གི་མིང་ད་ནང་བཞིན་དཔང་རྟགས་དེ་ཚོ་གི་འགྲེལ་བརྗོད་IAA་ནང་ལོགས་ལ་འཁོད་བསྡད་ཡོད་རེད། ད་ད་ལྟ་ནང་སྲིད་བཀའ་བློན་ཁོ་རང་གིས་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་ཁྲིམས་འཆར་གསར་བ་དེ་འདྲ་ཁ་ཤས་ཤིག་འཁྱེར་སླེབས་ཡོད་རེད་བ། དེ་ཡིན་དུས་འདི་སྒང་ལ་ཡ་ཨ་ནི་མ་ཤེས་གོང་ལ་ཡ་ང་ཚོའི་གི་ཨ་ནི་ཅིག་ག་ཚོད་རེད། ཁྲིམས་འཆར་དེ་ཁྲིམས་ལ་ག་འདྲས་ཆགས་ཀྱི་ཡོད་མེད་ཅིག་འདི་སྒང་ལ་ཡ་ངས་ཐུང་ཐུང་ཅིག་བཤད་ན་བསམ་སོང་། ད་སྤྱིར་བཏང་ཨ་ནི་ཅིག་ག་ཚོད་ཁྲིམས་འཆར་ལ་ཡ་ཨིན་ཇིའི་ཐོག་ནས་ད་ལྟ་bill་ལབ་ཡོད་བ། ཨ་ནི་bill་དེ་ཨ་ནི་ཁྲིམས་ཆགས་ཡོད་མ་རེད། རེད་བ། དེ་ཡིན་དུས་bill་དེ་ཨ་ནི་ཅིག་ག་ཚོད་ཁྲིམས་འཆར་དེ་ཨ་ནི་ཁྲིམས་ཆགས་ཡ་ལ་ ཨ་ནི་ཁྲིམས་འཆར་དེ་ཨ་ནི་ཅིག་ག་ཟེར་དགོས་རེད། ད་གྲོས་ཚོགས་གོང་འོག་གང་རུང་ཅིག་ནང་ལོགས་ལ་ཡ་ཨ་ནི་འཁྱེར་སླེབས་བྱས། ཨ་ནི་འདི་སྒང་ལ་ཡ་ཨ་ནི་ཅིག་ག་ཟེར་དགོས་རེད། ད་གྲོས་བསྡུར་བྱས་ཡ་ན་རེད། ཨ་ནི་འདི་སྒང་ལ་ཞིབ་བསྡུར་བྱས་ཡ་ན་རེད། དེ་འདྲས་བྱས། ཨ་ནི་འདི་རྗེས་ལ་ཡ་ཨ་ནི་རྒྱ་གར་འདྲ་བོ་ཆ་བཞག་གྲོས་ཚོགས་གོང་འོག་གཉིས་ཀ་ནས་ཨ་ནི་ཅིག་དེ་ལ་མོས་མཐུན་བྱས། འདི་སྒང་ལ་ཡ་ཨ་ནི་ཅིག་རྒྱ་གར་གྱི་སྲིད་འཛིན་གྱིས་ཨ་ནི་མཚན་རྟགས་བཀོད་པ་ཡིན་ན་ཨ་ནི་ཅིག་ག་ཟེར་དགོས་རེད། དེ་ཁྲིམས་ཆགས་འགྲོ་གི་ཡོད་རེད། ད་ད་ལྟ་གི་ཅིག་ག་ཟེར་དགོས་རེད། ཁྲིམས་འཆར་གསར་པ་དེ་འདྲ་མང་པོ་ཅིག་འཁྱེར་སླེབས་ཡོད་རེད། དེའི་ནང་ལོགས་ལ་ཡ་མི་མང་ལ་ཨ་ནི་ཅིག་ག་ཟེར་དགོས་རེད། ཅིག་ག་ཟེར་དགོས་རེད། ད་དགེ་མཚན་ཆེན་པོ་དེ་འདྲ་མང་པོ་འདུག་དེ་ཡིན་པ་ཡིན་ན་ལས་ངེད་ཀྱི་བརྙན་ཐུང་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཟེར་དགོས་རེད། གཅིག་གཉིས་སྒང་ལ་ཡ་འགྲེལ་བཤད་རྒྱག་གི་ཡིན། ད་དང་པོ་དེ་ལ་ཡ་FIR, First Information Report. First Information Report ལབ་དུས་ཙམ་པ་ཡ་འདི་ཨ་ནི་ཅིག་ག་ཟེར་དགོས་རེད། དཔེར་ན་ཆ་བཞག་ན་གནད་དོན་ཅིག་བྱུང་བ་ཡིན་ན། ཡང་ན་དོན་རྐྱེན་ཅིག་བྱུང་བ་ཡིན་ན། ཨ་ནི་འདི་དོན་རྐྱེན་དེ་བྱུང་བ་དེ་ཨ་ནི་ཅིག་ག་ཟེར་དགོས་རེད། ཉེན་རྟོག་ལས་ཁུངས་རེད་བ། ཨ་ནི་ཐག་ཉེ་སའི་གི་ཨ་ནི་ཉེན་རྟོག་ལས་ཁུངས་ནང་འགྲོ་བྱས། ཨ་ནི་གནས་ཚུལ་དེ་འདྲ་ཅིག་བྱུང་སོང་ལབ་ནས་ཁོ་རང་གིས་ཨ་ནི་ཅིག་ག་ཟེར་དགོས་རེད། ད་སྙན་ཞུ་རྒྱག་གི་ཡིན་ལབ་ནས་ཁོ་རང་གིས་ད་ཅིག་ཕོམ་ཤོག་འདྲ་བོ་དེ་འདྲ་ཅིག་རྒྱག་ཡ་ཡོད་རེད། འདི་ཨ་ནི་ད་ལྟ་འདྲ་བོ་ཆ་བཞག་པ་ཡིན་ན་ག་བ་ག་ས་ནས་རྒྱག་ཆོག་གི་ཡོད་མ་རེད། དེ་ཅིག་སོ་སོའི་གི་དཔེར་ན་བྱས་ན་jurisdiction ལབ་རེད། Jurisdiction ལབ་དུས་ཙམ་པ་སོ་སོའི་གི་ས་གནས། དཔེར་ན་རྙོག་དྲ་འདི་དྷ་རམ་ཤ་ལ་བྱུང་ཡོད་ན་དྷ་རམ་ཤ་ལ་གི་ཨ་ནི་ས་གནས་ཀྱི་ཉེན་རྟོག་ཁང་ནང་ཨ་ནི་ཅིག་ག་ཟེར་དགོས་རེད། FIR ལོཌ་བྱས་རེད་བ། FIR ཅིག་ག་ཟེར་དགོས་རེད། ད་ཡིག་ཆ་དེ་ཕོམ་ཤོག་དེ་རྒྱག་ཡ་རེད་བ། ད་ད་ལྟ་ཁྲིམས་འཆར་གསར་པ་དེ་ནང་ལོགས་ལ་ཡ་ཨ་ནི་ཅིག་ཡིན་གཅིག་མིན་གཅིག་ཅིག་ག་ཟེར་དགོས་རེད། ཉེ་འཁོར་གྱི་ཉེན་རྟོག་ལས་ཁུངས་ལ་འགྲོ་མི་དགོས་ཡ་བྱས། མངའ་སྡེ་ད་ག་རང་ནང་གི་ཨ་ནི་ཅིག་ཉེན་རྟོག་ལས་ཁུངས་ག་པར་ཡིན་ན་ཡང་ཨ་ནི་ཅིག་ག་ཟེར་དགོས་རེད། ད་སྙན་ཞུ་དེ་རྒྱག་ཆོག་གི་ཡོད་ལབ་ནས་ཁོ་རང་ཚོ་གིས་ད་ཁྲིམས་ཡིག་གསར་པ་དེ་འདྲ་བཟོས་ཤག་ད་ནང་བཞིན་ཨ་ནི་ཅིག་ཡིན་གཅིག་མིན་གཅིག་ཅིག་ཉེན་རྟོག་ལས་ཁུངས་ལ་འགྲོ་མི་དགོས་ཡ། ཨ་ནི་དྲ་ཐོག་ནས་ཨ་ནི་ཅིག་ག་ཟེར་དགོས་རེད། FIR ད་ལྟ་དོན་རྐྱེན་སྙན་ཞུ་ཅིག་ཡོད་རེད་བ། དེ་ཨ་ནི་དྲ་ཐོག་ནས་ཨ་ནི་རྒྱག་ཡ་ཡོད་པ་དེ་འདྲ་བཟོས་ཤག་དཔེར་ན་ཀར་ན་ཊ་ཀ་མངའ་སྡེ་འདྲ་བོ་ཆ་བཞག་པ་ཡིན་ན་དེ་གི་ཨ་ནི་ཀར་ན་ཊ་ཀ་ཁོ་རང་གི་ཅིག་ཉེན་རྟོག་གི་མ་ལག་དེ་འདྲ་ཅིག་ཡོད་རེད། དེ་ཡིན་དུས་དེ་ལ་ཡ་ཨ་ནི་ཅིག་ཡིན་གཅིག་མིན་གཅིག་ཕ་གིའི་ཉེན་རྟོག་ལས་ཁུངས་ལ་འགྲོ་དགོས་ཡ་ཡོད་མ་རེད། ཨ་ནི་ཅིག་ཉེན་རྟོག་གི་ཨ་ནི་ཅིག་ག་ཟེར་དགོས་རེད། ད་མ་ལག་དེ་ཕབ་ལེན་བྱས་བྱས་དེའི་ནང་ལོགས་ལ་ཡ་ཨ་ནི་དོན་རྐྱེན་གནས་ཚུལ་ག་རེ་བྱུང་བ་ཡིན་ན་དེ་ཚང་མ་བྲིས་བྱས་ཨ་ནི་ཁོ་རང་ཚོ་ལ་ཡ་བླུགས་པ་ཡིན་ན་རེད་བ། ཁོང་ཚོ་ཡ་བླུགས་པ་ཡིན་ན་ལམ་སང་ཨ་ནི་ཁོ་རང་ཚོ་གིས་སྐར་མ་ཁ་ཤས་རྗེས་ལ་ཡ་ཨ་ནི་FIR རེད་བ། དོན་རྐྱེན་གྱི་སྙན་ཞུ་དེ་འདྲ་ཅིག་རྒྱག་སོང་ལབ་ནས་ཁོ་རང་ཚོ་གིས་མར་ཁྱེད་རང་ལ་བཏང་གི་ཡོད་རེད། དེ་ཡིན་དུས་དེ་འདྲའི་འདྲ་བོ་བྱས་བྱས་ད་ཅིག་ག་ཟེར་རེད། ད་ལྟ་རྒྱ་གར་གཞུང་གི་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཟེར་རེད། ད་དོན་རྐྱེན་གྱི་སྙན་ཞུ་དེ་ཨ་ནི་ཉེན་རྟོག་ལས་ཁུངས་ལ་ཡ་ཕ་གིར་སྤྲད་ཡ་ཅིག་ཡོད་རེད་བ། དེ་གི་བསྐྱར་བཅོས་བྱས་ཤག་ད་ག་ནང་བཞིན་ཁྲིམས་འཆར་གསར་པ་དེ་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཟེར་ཁྲིམས་ཁང་ནས་ཨ་ནི་ཅིག་ག་ཟེར་རེད། མི་གི་ད་ད་ལྟ་འདྲ་བོ་ཡིན་ན་རྒྱ་གར་གྱི་ཁྲིམས་ཁང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཅིག་ཐག་གཅོད་བྱས་དེ་ཚོ་དཔེ་ཞེ་པོ་འགོར་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་གི་ཨ་ནི་ཅིག་ཁྲིམས་འཆར་གསར་པ་དེ་ནང་ལོགས་ལ་ཡ་ཨ་ནི་ཁྲིམས་ཁང་ནས་ཨ་ནི་ཅིག་ཐག་གཅོད་ཨ་ནི་ཅིག་མྱུར་པོ་བྱེད་དགོས་ཡ་འདྲ་བོ་དང་དེ་འདྲས་ཀྱི་ཨ་ནི་ཡང་ཅིག་ག་ཟེར་རེད། ཁྲིམས་འཆར་གསར་པ་དེ་ནང་ལོགས་ལ་ཡ་འཁོད་ཤག་ད་ད་ག་ནང་བཞིན་ཨ་ནི་ཅིག་ག་ཟེར་རེད། བཙན་གཡེམ་གྱི་དཀའ་ངལ་འཕྲད་རྒྱུ་གི་བུད་མེད་ཡོད་རེད་བ། ཁོ་རང་ཚོ་ཨ་ནི་ཅིག་ག་ཟེར་རེད། ཅིག་གནས་ཚུལ་ག་རེ་བྱུང་ཡོད་མེད་དེ་ཨ་ནི་ནམ་རྒྱུན་ཡིན་ན་ཅིག་སྨན་ཁང་དང་ཉེན་རྟོག་ལས་ཁུངས་དང་དུ་བ་ལ་ཡ་ཅིག་ག་ཟེར་རེད། བཤད་ག་འགྲོ་དགོས་རེད་བ། ཡིན་པ་ཡིན་ན་ལས་ད་ད་ལྟ་གི་ཁྲིམས་འཆར་གསར་པ་དེ་ནང་ལོགས་ལ་ཡ་ཨ་ནི་སྨན་ཁང་དང་ཉེན་རྟོག་ལས་ཁུངས་ལ་འགྲོ་མི་དགོས་ཡ་བྱས། ཉེན་རྟོག་པ་ཡིན་ན་རེད། ད་ནང་བཞིན་ཞིབ་འཇུག་བྱེད་མཁན་དེ་ཚོ་ཨ་ནི་ཅིག་ག་ཟེར་རེད། མོ་རང་གི་ནང་ལ་འགྲོ་བྱས་ཨ་ནི་ཅིག་ག་ཟེར་རེད། མོ་རང་ཨ་ནི་ཅིག་གནས་ཚུལ་ག་རེ་ག་རེ་བྱུང་ཡོད་མེད་དེ་ཨ་ནི་ཅིག་ཁོ་ཚོ་གིས་ད་ཐོ་བཀོད་ཡ་ཅིག་ཡོད་རེད་བ། ད་ནང་བཞིན་ཨ་ནི་ཅིག་ཕོ་མོ་སུ་ཡིན་ན་ཨ་ནི་ཅིག་ག་ཟེར་རེད། ཕ་རོལ་པ་དེ་མཉམ་དུ་ཡ་ཨ་ནི་ད་ལུས་འབྲེལ་དང་འཁྲིག་སྤྱོད་བྱེད་ཡ་གི་ཆེད་དུ་ཨ་ནི་ཕ་རོལ་པ་དེ་ལ་ཡ་ཨ་ནི་ཅིག་མ་འོངས་པ་ཆང་ས་རྒྱག་གི་ཡིན་ལབ་ནས་དེ་འདྲས་ཀྱི་ཅིག་ག་ཟེར་རེད། ད་ཅིག་དམ་བཅའ་དེ་འདྲས་བཞག་ཡ་འདྲ། ད་ནང་བཞིན་ཕ་རོལ་པ་དེ་ལ་ཡ་ཨ་ནི་ཅིག་ལས་ཀའི་གོ་གནས་སྤྲད་ཀྱི་ཡིན་ལབ་དེ་འདྲས་ཀྱི་ཨ་ནི་ཅིག་དམ་བཅའ་དེ་འདྲས་བཞག་བྱས་ཕ་རོལ་པ་དེ་ལ་མགོ་སྐོར་བཏང་དེ་འདྲས་བྱས་པ་ཡིན་ན། འདི་ཨ་ནི་ཅིག་ཁྲིམས་འགལ་ཡིན་པ་ད་ལྟ་གི་ཨ་ནི་ཅིག་ཁྲིམས་འཆར་གསར་པ་དེ་ནང་ལ་འཁོད་ཤག་ད་ནང་བཞིན་ཨ་ནི་ཅིག་ག་ཟེར་རེད། རྒྱ་གར་ནང་ལོགས་ལ་ད་ལྟ་དཔུང་དེ་འདྲ་བསྒྲིགས་བྱས་ཨ་ནི་མི་དེ་འདྲ་ལ་ཡ་ཨ་ནི་ཅིག་ག་ཟེར་རེད། ད་རྡུང་རྡེག་བཏང་ཡ་ཅིག་ཡོད་རེད་བ། འདི་ལ་ཡ་ཨ་ནི་ཅིག་ག་ཟེར་རེད། དེ་ཁྲིམས་འཆར་གསར་པ་དེ་ནང་ལོགས་ལ་ཡ་ཨ་ནི་ལོ་7་ཡང་ན་ཨ་ནི་ཅིག་ཚེ་བཙོན་གྱི་ཨ་ནི་ཅིག་ག་ཟེར་རེད། ཉེས་ཆད་དེ་འདྲ་ཕོག་ཡ་གི་ཨ་ནི་ཅིག་ག་ཟེར་རེད། ད་ལྟ་ཁྲིམས་འཆར་གསར་པ་དེ་ནང་ལོགས་ལ་འཁོད་ཤག་ད་མི་མང་གི་ཨ་ནི་ཅིག་ག་ཟེར་རེད། ནང་ལོགས་ལ་ཡ་ཨ་ནི་སེམས་འཚབ་བྱེད་དགོས་ཡ་འདྲ་བོ་དང་། ད་ནང་བཞིན་ཨ་ནི་ཁྲིམས་རྩོད་པ་དེ་འདྲའི་ནང་ལོགས་ལ་ཡ་ཨ་ནི་སེམས་འཚབ་བྱེད་དགོས་ཡ་དེ་ག་པར་ཐུག་བསྡད་ཡོད་ལབ་པ་ཡིན་ན། ཨ་ནི་དང་པོ་དེ་ལ་ཡ་ཨ་ནི་ཅིག་ག་ཟེར་རེད། ནག་ཅན་པ་ཨ་ནི་འཛིན་བཟུང་བྱེད་དུས་ཙམ་པ་གི་ཨ་ནི་ཅིག་ག་ཟེར་རེད། འགྲོ་ལུགས་འགྲོ་སྟངས་ཅིག་ཡོད་རེད་བ། དེ་འདྲས་ཅིག་ག་ཆགས་ཀྱི་འདུག་ན་ཞེ་ན་ད་ཉེན་རྟོག་པ་གིས་ནག་ཅན་པ་ཅིག་འཇུ་བཟུང་བྱས་པ་ཡིན་ན། ཨ་ནི་འཇུ་བཟུང་བྱེད་ས་གི་ས་ཆ་དེ་ནས་ཨ་ནི་ཉེན་རྟོག་ལས་ཁུངས་བར་དུ་དེ་དུས་ཡུན་དེ་བརྩི་གི་ཡོད་མ་རེད། ཉེན་རྟོག་ལས་ཁུངས་ནང་སླེབས་ནས་བྱས་ནས་ཨ་ནི་ཅིག་ག་ཟེར་རེད། ཆུ་ཚོད་24་ནང་ཚུད་ལ་ཡ་ཨ་ནི་ཅིག་ག་ཟེར་རེད། ནག་ཅན་པ་དེ་ཨ་ནི་ཁྲིམས་ཁང་ནང་ལོགས་ལ་ཡ་ཨ་ནི་ཞུ་གཏུག་བྱེད་ག་ཁྲིད་དགོས་ཡ་གི་ཨ་ནི་དེ་འདྲས་ཀྱི་ཨ་ནི་ཁྲིམས་ཅིག་ཡོད་རེད། དེ་རྗེས་ལ་ཡ་ཨ་ནི་ཅིག་ག་ཟེར་རེད། ད་police custody ལབ་ཡོད་དོ། Police custody ལབ་དུས་ཙམ་པ་ཨ་ནི་ཉེན་རྟོག་པ་གི་ཨ་ནི་ཅིག་བཙོན་ཁང་ལབ་ཡོད་དོ། ཉེན་རྟོག་པ་གི་ད་ལས་ཁུངས་དེའི་ནང་གི་བཙོན་ཁང་ཡོད་རེད་བ། དེའི་ནང་ལོགས་ལ་ཡ་ཨ་ནི་ནག་ཅན་པ་དེ་ཨ་ནི་ད་ནག་ཅན་པ་ལབ་ན་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན་ཨ་ནི་ཁྲིམས་ཁང་ནས་ཨ་ནི་ཁོ་ནག་ཅན་པ་རེད་ལབ་ནས་ཐག་གཅོད་མ་བྱས་བར་དུ་ཁོ་རང་ཨ་ནི་ཅིག་དོགས་གཞི་ཡོད་པའི་གི་མི་དེ་འདྲས་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཁོ་རང་ ཅིག་ག་ཟེར་རེད། ཁོ་རང་ཉེན་རྟོག་ལས་ཁུངས་ནང་ལོགས་ལ་ཨ་ནི་ཅིག་ག་ཟེར་རེད། བཙོན་ཁང་ནང་ཡོད་པ་དང་། ད་ག་ནང་བཞིན་ཨ་ནི་ཁྲིམས་ཁང་གི་བཙོན་ཁང་ནང་ཡོད་པའི་གི་དུས་ཡུན་ཅིག་རེད་བ། འདི་ལ་ཡ་ཨ་ནི་ཁོ་རང་ཨ་ནི་ཅིག་ག་ཟེར་རེད། ད་ནག་ཅན་པ་ལབ་ནས་ལབ་ཆོག་གི་ཡོད་མ་རེད། དེ་ཡིན་དུས་ཁོ་རང་ལ་ཡ་དོགས་གཞི་ཡོད་པའི་གི་མི་ལབ་ནས་དེ་འདྲས་བྱས་ནས་ཨ་ནི་ལབ་ཀྱི་ཡོད་རེད། དོགས་གཞི་ཡོད་པའི་གི་མི་ཅིག་ཡོད་རེད། ཁོ་རང་ཨ་ནི་ཅིག་ཉེན་རྟོག་ལས་ཁུངས་ཀྱི་བཙོན་ཁང་ནང་ལོགས་ལ་ཉི་མ་15ལས་མང་ང་ཉར་ཆོག་གི་ཡོད་མ་རེད། དེའི་རྗེས་ལ་ཡ་ཨ་ནི་ཡིན་གཅིག་མིན་གཅིག་ཅིག་ག་ཟེར་ཁྲིམས་ཁང་གི་ཨ་ནི་ཅིག་ག་ཟེར་རེད། བཙོན་ཁང་ནང་སྤོ་དགོས་ཡ་འགྲོ་དེ་འདྲས་ཀྱི་ཅིག་ཁྲིམས་སྒྲིག་གཞི་ཅིག་ཡོད་རེད། དེ་ཡིན་དུས་ཨ་ནི་ཉི་མ་ཉེན་རྟོག་ལས་ཁུངས་ཀྱི་བཙོན་ཁང་ནང་ཉི་མ་15བྱས། ཨ་ནི་ཁྲིམས་ཁང་གི་བཙོན་ཁང་ནང་ལ་ཨ་ནི་ཉི་མ་ད་མང་ན་90། འདིའི་སྔོན་ལ་ཡ་ཨ་ནི་ཁོ་རང་ཁྲིམས་ཐག་བཅད་དགོས་ཡ་འགྲོ་ད་དེ་འདྲས་བྱེད་དགོས་ཡ་གི་གནས་སྟངས་དེ་འདྲས་ཅིག་ཡོད་རེད། ད་ཡིན་པ་ཡིན་ན་ལས་ཨ་ནི་ཅིག་ག་ཟེར་རེད། ད་ལྟ་གི་ཁྲིམས་འཆར་གསར་བ་ཅིག་རེད་བ། འདིའི་ནང་ལོགས་ལ་ཡ་ཨ་ནི་ད་ལྟ་ཉེན་རྟོག་ལས་ཁུངས་ནང་ལོགས་ལ་ཡ་ཨ་ནི་ཉི་མ་15མ་གཏོགས་ཉར་མ་ཆོག་ཡ་དེ་ཉི་མ་90དང་90ལས་མང་ང་དེ་འདྲས་ཀྱི་ཨ་ནི་ཅིག་ག་ཟེར་རེད། ཉེན་རྟོག་པ་ལ་ཡ་ཨ་ནི་ཅིག་ག་ཟེར་རེད། ད་དབང་ཆ་ཤུགས་ཆེན་པོ་སྤྲད་ཡ་གི་ཨ་ནི་ཅིག་ག་ཟེར་རེད། དེ་འདྲས་ཁྲིམས་ཡིག་ཅིག་ཆགས་བསྡད་ཡོད། ད་དེ་ལ་ཡ་ཨ་ནི་ཅིག་ག་ཟེར་རེད། ཅིག་ཁྲིམས་རྩོད་པ་དང་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་དེ་འདྲའི་སྒང་ལ་ཞིབ་འཇུག་བྱེད་མཁན་དང་མི་མང་ནང་ལོགས་ལ་ཨ་ནི་ཅིག་ག་ཟེར་རེད། ཅིག་ལབ་གླེང་མང་པོ་ཡོང་གི་ཡོད་རེད། གང་ཡིན་ཟེར་ན་ཨ་ནི་སྤྱིར་བཏང་ཅིག་རྒྱ་གར་གྱི་ཉེན་རྟོག་ལས་ཁུངས་དང་དེ་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཟེར་རེད། ད་བཙོན་པ་ཅིག་རེད་བ། དོགས་གཞི་ཡོད་པའི་མི་ཅིག་འཛིན་བཟུང་བྱས་པ་ཡིན་ན་ཁོ་རང་ལ་ཡ་ཨ་ནི་ཅིག་གཟུགས་པོའི་གི་ཨ་ནི་ཅིག་གཅར་རྡུང་དེ་འདྲ་བྱས་རེད་བ། ཉེས་རྡུང་བཏང་དེ་འདྲ་བྱས་ཆོག་གི་ཡོད་མ་རེད། རྒྱ་གར་གྱི་ཁྲིམས་གཞིར་བཟུང་བྱས་པ་ཡིན་ན། ཡིན་པ་ཡིན་ན་ལས་ད་རྒྱ་གར་གྱི་ཨ་ནི་ཅིག་ག་ཟེར་རེད། ད་ཉེན་རྟོག་ལས་ཁུངས་མང་པོ་ནང་ལ་ཡ་ཨ་ནི་ཅིག་ག་ཟེར་རེད། ད་དེ་འདྲའི་གཅར་རྡུང་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དེ་འདྲའི་གི་ཨ་ནི་ཅིག་ག་ཟེར་རེད། ཉེན་རྟོག་ལས་ཁུངས་ཀྱི་བཙོན་ཁང་ནང་ལ་ཨ་ནི་ཅིག་ག་ཟེར་རེད། ད་ཅིག་དོགས་གཞི་ཡོད་པའི་མི་དེ་འདྲ་ལ་ཡ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། དེ་ཡིན་དུས་ད་ཉི་མ་15དེ་འདྲའི་ནང་ལ་ཡིན་པ་ཡིན་ན་ཨ་ནི་མི་ལ་ཅིག་དོགས་གཞི་ཡོད་པའི་མི་དེ་ཚོ་ལ་ཡ་ཨ་ནི་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད་བ། དེ་ཡིན་དུས་ད་ཉི་མ་15དེ་ཉི་མ་90བཟོས་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ཅིག་ག་ཟེར་རེད། མི་མང་གིས་ད་ཅིག་ཞེད་སྣང་བྱེད་དགོས་ཡ་འདྲ་བོ་དང་དེ་འདྲའི་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ད་ད་ནང་བཞིན་ཨ་ནི་ངས་གོང་དུ་ཞུས་པ་གཞིར་བཟུང་ད་ལྟ་ཅིག་ག་ཟེར་རེད། ད་དོགས་གཞི་ཡོད་པའི་མི་ཁོ་རང་ཨ་ནི་ཅིག་ཉེན་རྟོག་པ་གིས་ཨ་ནི་ཅིག་འཛིན་བཟུང་བྱས་དེ་འདྲ་བྱས་པ་ཡིན་ན་ཨ་ནི་ཁོ་རང་ལ་ཡ་ཨ་ནི་ཅིག་གཅར་རྡུང་དང་རྡུང་རྡེག་དེ་འདྲ་བྱས་ཡོད་རེད་བ། དེ་ཨ་ནི་ཅིག་ག་ཟེར་རེད། ད་ཁྲིམས་ཀྱི་ཐོག་ནས་ཨ་ནི་བྱས་མ་ཆོག་ཡ་ཅིག་རེད་བ། འདི་ཨ་ནི་ཁྲིམས་འཆར་གསར་བ་འདི་ནང་ལོགས་ལ་གསལ་ཡོད་མ་རེད། ད་ནང་བཞིན་ཨ་ནི་ཅིག་ག་ཟེར་རེད། ཉེན་རྟོག་པ་སུ་གིས་ཨ་ནི་མི་དེ་ལ་ཡ་དོགས་གཞི་ཡོད་པའི་མི་དེ་ལ་ཡ་དྲི་རྩད་བྱས་པ་ཡིན་ན་ཨ་ནི་ཉེན་རྟོག་པ་དེ་གིས་ཨ་ནི་མིང་དེ་ཨ་ནི་ཉེན་རྟོག་ལས་ཁུངས་ཀྱི་ཨ་ནི་ཅིག་ག་ཟེར་ཡིག་ཆ་གི་ཐོ་གཞུང་ནང་ལོགས་ལ་ཨ་ནི་ཅིག་དྲི་རྩད་བྱེད་མཁན་གྱི་མི་དེ་འདི་རེད། དུས་ཚོད་འདི་དང་འདི་ལ་ཨ་ནི་དྲི་རྩད་བྱས་རེད་ལབ་ནས་དེ་འདྲས་ཀྱི་ད་ཅིག་ཐོ་གཞུང་དེ་འདྲས་ཉར་བ་རེད་བ། འདི་ཡང་ཅིག་ག་ཟེར་རེད། ད་ད་ལྟ་ཁྲིམས་འཆར་གསར་བ་དེ་ནང་ལོགས་ལ་ཨ་ནི་མེད་པ་དེ་འདྲས་ཆགས་ཤག་ད་ད་ལྟ་ཨ་ནི་ཅིག་རྒྱ་གར་གྱི་མངའ་སྡེ་ཅིག་མང་པོ་ཅིག་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཟེར་རེད། ད་ཁ་ལོ་བ་དེ་འདྲས་རེད་བ། ད་དམིགས་བསལ་གྱི་ཨ་ནི་ཅིག་མོ་ཊ་ཆེན་པོ་དེ་འདྲས་བཏང་མཁན་ཨ་ནི་ཅ་ལག་ཡར་མར་དབོར་མཁན་གྱི་མོ་ཊ་ཆེན་པོ་དེ་འདྲས་རེད་བ། ད་ནང་བཞིན་ཅིག་རྡོ་སྣུམ་དང་དེ་འདྲས་དབོར་མཁན་གྱི་ད་མོ་ཊ་ཆེན་པོ་དེ་འདྲས་ཀྱི་ཁ་ལོ་བ་དེ་ཚོ་ཨ་ནི་ཅིག་ག་ཟེར་རེད། ད་ཅིག་ཁྲོམ་གཞུང་ལ་མར་ཐོན་བྱས་ཨ་ནི་སྐད་འབོད་བྱས་ཨ་ནི་ཁོ་རང་ཚོ་གི་ལས་ཀ་མ་བྱས་ཡ་བྱས། ད་ཁོ་རང་ཚོ་གིས་ངོ་རྒོལ་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་འདུག་ལབ་པ་ཡིན་ན་ཨ་ནི་ད་ལྟ་hit and run, hit and run ལབ་དུས་ཙམ་པ་དཔེར་ན་མོ་ཊ་ཅིག་མོ་ཊ་བཏང་མཁན་ཅིག་ཡིན་པ་ཡིན་ན་ཨ་ནི་ཁོ་རང་མོ་ཊ་བཏང་ནས་འགྲོ་བའི་སྐབས་སུ་ཡ་ཁོ་རང་གི་མོ་ཊ་མི་གཞན་པ་ཅིག་ལ་བརྡུང་བ་ཡིན་ན་ཨ་ནི་མི་གཞན་པ་དེ་ལ་བརྡུང་བ་དང་ཨ་ནི་ལམ་སང་ཨ་ནི་ཁོ་རང་གི་ཨ་ནི་ཅིག་ག་ཟེར་རེད། ད་མི་རྨས་སྐྱོན་ཕོག་རྒྱུ་དེ་ལ་ཡ་ཨ་ནི་ཅིག་ལམ་སང་ཁོ་རང་ཨ་ནི་ཅིག་སྨན་ཁང་ཁྲིད་འགྲོ་ཡ་དང་སྨན་ཁང་གི་མོ་ཊ་སྐད་བཏང་ཡ་འགྲོ་དང་དེ་འདྲས་བྱས་པ་ཡིན་ན་ཨ་ནི་དེ་ལ་ཡ་ཉེས་པ་ཆུང་བ་ཡོད། འདི་མ་གཏོགས་ཨ་ནི་ཅིག་ག་ཟེར་རེད། ཁོ་རང་གིས་མི་གཅིག་ལ་མོ་ཊ་བརྡུངས་བྱས་ཨ་ནི་དེ་ལ་ཡ་ཡ་མེད་བཏང་བྱས་ཨ་ནི་ཁོ་རང་གིས་ཅིག་ག་ཟེར་རེད། ད་hit and run case ལབ་རེད་བ། མི་ལ་བརྡུངས་བྱས་ཨ་ནི་ཁོ་རང་བྲོས་འགྲོ་བ་ཡིན་ན། ཨ་ནི་མི་དེ་ཨ་ནི་ག་རེ་ཡིན་ན་བྱུང་སྲིད་རེད་བ། གྲོངས་ཡོད་སྲིད་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་འདྲའི་གི་ཨ་ནི་ཅིག་ག་ཟེར་རེད། གནས་ཚུལ་ཅིག་ཨ་ནི་ཉེན་རྟོག་པ་གིས་འཇུ་བཟུང་བྱས་པ་ཡིན་ན་ཨ་ནི་ཁོ་རང་ལ་ཡ་ཨ་ནི་ཅིག་ག་ཟེར་རེད། ཉུང་མཐའ་ལ་ལོ་10གི་ཨ་ནི་བཙོན་གྲོལ་དང་ད་ནང་བཞིན་འདི་ག་ལ་ཡ་དངུལ་གྱི་ཉེས་ཆད་རྒྱ་གར་སྒོར་མོ་འབུམ་7ཨ་ནི་ཅིག་ག་ཟེར་རེད། ད་ལྟ་ཁྲིམས་འཆར་གསར་བ་འདི་ནང་ལོགས་ལ་ཡ་ཨ་ནི་འཁོད་ཤག་ད་འདི་ཡིན་དུས་ཙམ་པ་ཡ་ཨ་ནི་ད་ད་ལྟ་གི་ཅིག་ག་ཟེར་རེད། ཅིག་ཁ་ལོ་བ་དེ་འདྲ་ཡོད་རེད་བ། དཔེར་ན་ད་ལྟ་གི་ཨ་ནི་ཅིག་ག་ཟེར་རེད། མོ་ཊ་ཆེན་པོ་དེ་འདྲ་གི་ཁ་ལོ་བ་དེ་ཚོ་གིས་ཨ་ནི་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཅིག་ད་ལྟ་གི་ཨ་ནི་ཅིག་ཉེས་པ་དེ་ཤུགས་ཆེ་དྲགས་ཤག་ཡིན་ནའི་འདི་གི་ཁོ་རང་ཚོ་གི་ཨ་ནི་ཅིག་ག་ཟེར་རེད། མི་དེ་འདྲ་ལ་མོ་ཊ་བརྡུངས་བྱས་ཨ་ནི་ཁོ་རང་ཚོ་བྲོས་འགྲོ་གི་ཡིན་ལབ་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ཁོ་རང་ཚོ་གིས་ག་རེ་འགྲེལ་བཤད་རྒྱག་ཡོད་ལབ་ན་ད་ནམ་རྒྱུན་ཨ་ནི་ཅིག་ག་ཟེར་རེད། ད་ཅིག་ག་ཟེར་རེད། ད་མོ་ཊ་དེ་འདྲའི་རྡུང་རྡེག་དེ་འདྲ་མང་པོ་བྱུང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་གནས་སྟངས་མང་པོ་ཅིག་ལ་ཡ་ཨ་ནི་ཅིག་མོ་ཊ་ཆེ་འདི་ཡིན་ན་རེད་བ། དཔེར་ན་ཊ་རག་དང་དེ་འདྲ་ཡིན་ན་ཨ་ནི་ཅིག་ག་དུས་ཡིན་ན་ཨ་ནི་ཅིག་སྐྱོན་དེ་ནོར་འཁྲུལ་དེ་ཨ་ནི་ག་དུས་ཡིན་ན་མོ་ཊ་ཆེ་ལ་ཡོད་བ་འགྲོ། དེ་འདྲས་ཀྱི་ད་ཅིག་ག་ཟེར་རེད། རྒྱ་གར་གྱི་སྤྱི་ཚོགས་ནང་ལ་དེ་འདྲས་ཅིག་བསམ་བློ་བཏང་སྟངས་ཅིག་ཡོད་རེད། དེ་བྱས་ན་ཞིག་ཁོ་རང་ཚོ་གིས་ག་རེ་ལབ་པ་ཡིན་ན་ཨ་ནི་དེ་འདྲས་ཀྱི་ཅིག་དོན་རྐྱེན་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཉེན་རྟོག་པ་ཡིན་ན་རེད། ཨ་ནི་ཅིག་ག་ཟེར་རེད། ད་འདི་ག་ལ་ཞིབ་འཇུག་བྱེད་མཁན་དེ་ཚོས་ཀྱིས་ཨ་ནི་ཅིག་ག་ཟེར་རེད། ཞིབ་འཇུག་ནན་ཏན་བྱེད་དགོས་རེད་མ་གཏོགས་དེ་མ་གཏོགས་ཨ་ནི་ད་ལྟ་གི་ཉེས་པ་དེ་དཔེ་ཤུགས་ཆེན་པོ་རེད་བ། ད་ལྟ་གི་ལོ་10་གི་བཙོན་ཁང་བྱས་ད་ནང་བཞིན་འདི་སྒང་ལ་ཡ་ཨ་ནི་ཅིག་ག་ཟེར་རེད་ད་ཉེས་པ་ཙམ་པ་རྒྱ་གར་གྱི་སྒོར་མོ་འབུམ་7་ཡིན་དུས་ཙམ་པ་ཡ་ཨ་ནི་ཁ་ལོ་བ་དེ་འདྲ་མང་པོ་ཅིག་གིས་ཨ་ནི་ཅིག་ག་ཟེར་རེད་ང་ཚོ་ལ་ཡ་དེ་འདྲས་ཀྱི་ཅིག་ག་ཟེར་རེད་ད་ཉེས་པ་འདྲ་བོ་ཕོག་པ་ན་དེ་འདྲས་ཀྱི་དངུལ་སྤྲད་དེ་འདྲ་མེད་ཟེར་ཁོ་རང་ཚོ་གིས་དེ་འདྲ་བཤད་ཀྱི་འདུག་འོ་རྣམ་པ་ཚོ་དེ་ནི་ད་ངའི་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན། ད་ང་རང་ཁ་སང་དུ་བ་ནས་དེ་ཁོམ་བསྡད་ཡོད་ད་ཡིན་པ་ནི་ད། དེ་རིང་ནས་བྱས་ནས་ང་ཚོ་དེ་མཐོ་སློབ་འགོ་ཚུགས་བསྡད་ཡོད་རེད། དེ་ཡིན་དུས་ང་རང་མཚམས་མཚམས་མ་གཏོགས་ཁོམ་གི་མི་འདུག་གང་ཐུབ་ཐུབ་ཨ་ནི་བརྙན་ཐུང་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། རྣམ་པ་ཚོ་ཐུགས་རྗེ་ཆེ། ཚེ་རིང་།